མི་ཚེ་དོན་དང་ལྡན་པ་ཅིག་གི་ཚེ་རིང་པོ་ཅིག་ཡོང་ཡག་ལ་ཨ་ནི་སྒྲོལ་དཀར་གྱི་ཅིག་བྱིན་རླབས་ཞུགས་པའི་ཐོག་ནས་མི་ཚེ་རིང་པོ་བསྡད་ཐུབ་ན་མི་ཚེ་རིང་བ། དངོས་གནས་དྲང་གནས་ཀྱི་ཅིག་བསླབ་པ་གསུམ་གྱི་ཉམས་ལེན་དང་འབྲེལ་བའི་ཐོག་ནས་མི་ཚེ་བཟང་པོ་མཐའ་འཁྱོངས་པ་ཅིག་ཡོང་ཐུབ་ཡ་ཕལ་ཆེར་རེད། ང་རང་ཆ་བཞག་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་སྒྲུབ་ཚར་མང་པོ་བྱས་ཡོད་རེད། གཅིག་གིས་དེ་འདྲ་གི་ཐོག་ནས་ཚེ་རིང་དུ་གནས་ཡག་ཅིག་ད་བྱུང་བསྡད་ཡོད་རེད། གང་ལྟར་བསྟན་པ་དང་འགྲོ་བའི་དོན་གང་འཚམ་དངོས་གནས་ཅིག་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་བྱེད་ཐུབ་ཡག་ཅིག་བྱུང་ཡོད་རེད། འོ་དེ་གྱིས་དེ་རེད་ད་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་བྱས་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ། ད་གིན་ལ་ཁྱེད་རང་རྣམས་རྗེ་བཙུན་སྒྲོལ་མའི་སྐུར་སྐྱེ་དགོས་ཀྱི་ཡོད་རེད། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་ག་ཆ་སོང་། ཨོ། ད་གང་ལྟར་ང་ཚོ་སྤྱིར་བཏང་དུས་ཚོད་གནས་སྟངས་རུ་ཕྱོགས་གཅིག་ནས་བསམ་བློ་བཏང་ན་སྐྱོ་པོ་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། ང་རས་ང་རང་དེ་འདྲའི་ལབ་ཏུ་ཤེས་ཀྱི་མ་རེད་དེ། ཡིན་ནའི་ད་གང་ལྟར་ངས་ད་རྗེ་བཙུན་སྒྲོལ་མའི་ཉམས་ལེན། རྒྱུད་སྡེ་སོ་སོའི་ཉམས་ལེན་མི་འདྲ་བ་དེ་འདྲའི་བྱེད་བསྡད་ཀྱི་ཡོད་རེད། ཉིན་རེ་བཞིན་དུ་སྒྲོལ་དཀར་གྱི་ཚེ་སྒྲུབ་བཏོན་བསྡད་ཀྱི་ཡོད་རེད། དེ་འདྲ་གཅིག་གིས་ད་དྲུང་ནས་ཨ་ནི་ཁྱེད་རང་ཚོས་ཚེ་དབང་ཟབ་མོ་ཞུ་ཡ་འདི་སྐལ་བ་བཟང་པོ་རེད། ང་རང་ཆ་བཞག་ནས་ད་ཚེ་སྒྲུབ་བྱས་ནས་ཕལ་ཆེར་མི་ཚེ་ལོ་110་གྲངས་ཅིག་འཚོ་ཐུབ་ཡ་ཅིག་གི་བཟོ་ལྟ་དེ་འདྲ་ཞིག་འདུག་དེ་ང་གཉིད་ལམ་ལ་དེ་འདྲ་བྱུང་བ་རེད། བྱས་ནས་ད་ཁྱེད་རང་ཚང་མ་ལ་གང་ལྟར་ཅིག་ཚེ་སྒྲུབ་སྒྲོལ་དཀར་གྱི་ཚེ་དབང་འདི་ཞུས་ནས་ཚེ་སྒྲུབ་ཡག་པོ་བྱས། ཨེ་ནི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ། ཨེ་ནི་མི་ཚེ་དོན་དང་ལྡན་པ་སྐྱེལ་བའི་ཐོག་ནས་དོན་དང་ལྡན་པ་ཟེར་ཡ་དེ། ཉེ་རིང་ཆགས་སྡང་དེ་འདྲའི་ངང་ནས་མི་ཚེ་སྐྱེལ་ཡ་སྐད་ཆ་མིན་པ་བྱས། དངོས་གནས་དྲང་གནས་ཀྱི་མི་ཚེ་བཟང་པོ་བཟང་མཐའ་འཁྱོངས་པ་ཞིག་བྱེད་ཀྱི་ཡིན་ན་ཨེ་ནི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། འོ་དེ་འདྲ་ཡིན་དུས་འཕགས་མ་སྒྲོལ་མའི་ཚེ་སྒྲུབ་ལ་བརྟེན་ནས་ཚེ་རིང་པོ་བྱུང་བ་ཡིན་ན་ཡང་ཨེ་ནི་ཚེ་སྒྲུབ་རྗེ་བཙུན་སྒྲོལ་མའི་པའི་བཀའ་སོགས་ད་མན་ངག་ནང་བཞིན་ང་ཚོ་ཞོགས་ཀས་ལངས་པ་དང་སེམས་བསྐྱེད་བཟང་པོ་ཅིག་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན་སྒྲོལ་མ་དགྱེས་པའི་མཆོད་པ་ཟེར་ནས་འདི་རེད། སོ་སོའི་པའི་འདི་ཕྱི་དོན་ལྡན་འདི་དང་ཕྱི་མ་དོན་ལྡན་ཡོང་ཡ་དེ་སེམས་བཟང་པོ་ཅིག་གིས་ད་མི་ཚེ་སྐྱེལ་ཡ་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་རང་གཞན་ཀུན་ལ་བུ་གའི་ཕན་ཐོགས་ཡ་ཅིག་གི་ཡག་པོ་ཞེ་དྲག་ཡོང་ཡ་རེད་ཤག།